གོས་རིན་པོ་ཆེ་མཇལ། ཨིན་དྲ་ལ་གོས་ཅི་ཟེར་ང་ནི་ཨིན་དྲ་ལ་གོས་ཅི་ཟེར། གོས་རིན་པོ་ཆེ་མཇལ་པ། ལོ་མང་པོ་བྱས། ལོ་མང་པོ་རེད་འོ། པ་ལེ་ས་ལ་ལོ་གཅིག་ཡན་ཞིག་ང་ཡང་རྒྱ་གར་འགྲོ། ལོ་སུ་ལོ་རྒྱ་གར་འགྲོ་རྗེས་མ་ཀྱིན་ཀྱིན་པ་ལ་ང་ཡོང་གི། ཨོ། སྟེབ་ལ། ང་ཡང་པ་ར་ཞིག་ཡ། ང་ཤི་ནས་སེམས་འདུག་ང་མཐོང་ན་ར། ག་ལ་འགྲོ་ཡ་རེད་ཤག་རེད། ཤི་ནས་ཁམས་འདུག་དེ་བས་སྐྱེ་བ་ལེན། ཡ་སྐྱེ་བ་མི་དགོས། ང་དེ་རང་མོ་ལམ་དེ་འདི་རེད། ག་ས། ལོ་ཆུང་ལོ་ཆུང་ཆུང་དེ་སྐྱེ་རོགས་ང་། མི་འདྲ་བོ་ཤ་ཚ། སྐད་ཆ་ཤོད་ང་མི་སྟངས། དེ་བས་དེ་སྐྱེ་རོགས། དེ་འདི་རྒྱ་གར་ཆེན་པོ་མེད་ང་། རྒྱ་གར་ཆེན་པོ་མེད། ཆེན་པོ་ཆེན་པོ། ཚ་ང་བོད་པའི་ནང་ད་རང་གར་ནས་འགྲོ་གོ་ར། ད་ལོ་7ནས་ད་ལོ་30་ལོ་60དང་དེར་ད་ང་བོད་པའི་ནང་དུ་བསྡད་ཀྱི་རེད་ང་། ཡར་ནས་ག་ལ་སྤྲད་ངེས་དེ་སེམས་པ་སྐྱོ་ར་ལ་སེམས་པ་སྐྱོ་ཞིག་ང་ནི། ཨོ་ད་དེ་ཅ་ལག་རག་སོང་། ཅོ་ཅོ་ཅ་ལག་རག་སོང་། ལེ་ང་ལེ་བ་དེ་ལ། དེ་རིང་ཌི་སི་ལ། ཨེ་མི་ཤོ་ཨ། ད་ཁོང་ཚོ་ཧང་གོ་དམ་གོ་རེད་ཁོང་ང་རི་ལ། འདི་ཁོ་རང་གི་བུ་རེད། མི་ཚོ་གི་མ་རི་ལེགས་དང་མ་རི་ཁ་ཆེ་ལ་རེད། བོད་པའི་མིང་ཐག་གཅོད། ཨ། བོད་པའི་ཐག་གཅོད་རེད། བོད་པའི་ཐག་གཅོད་རེད། མ་རི་ལ་ན་ག་གི་ལའོ་ག་ལ་འདི་ལའོ་ར་མ་རི་ལའོ་ར། མ་འོན་མ་འོན་མ་རེད་ད་ནི། བོད་པའི་ལོ་སར་ག་ལ་མ་མོ་ཁོ་ར་གོང་དེ་གོ་ར། ཅོ་ཅོ་དངོས་གནས་མིང་ག་ལ་ཡིན་པས། མ་རི། མ་རེད་མ་རེད་མིང་དངོས་གནས་ག་རེ། ས་ཏུ་ཏྲ་ལ་རེད། ས་ཏུ། ཤི་ནས་ལང་གི། ས་ཏུ་ཏྲ། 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 ས་ཏུ་ཏྲ་ལ་གོ་རེད། ཤི་ནས་ལང་གི་རེད་ད། ཨ་ལེ་ལགས་སོ་ལགས་སོ་ལགས་སོ། ད་ན་མི་མང་པོ་ཅིག་ཧ་གོ་མོ་ད་མིང་དངོས་གནས། མ་རི་མ་རི་ལ་ན་ཡག་པོ་མིན་ད་མིང་ཐོ་བཏང་ན་ཡག་པོ་མིན་ད། ཤི་ནས་ལང་གི་རེད་ང་ད། ཨ་ལགས་སོ། ད་ང་ཚོ་ད་ལྟ་ཧང་གོ་བདམས་དེ་ར། ཧང་གོ་བདམས་དེ་ར། ཨ་ལགས་སོ། ཧང་གོ་ཊྲའི་བྱེད་དེ་རེད་ལེ། ས་ཁོ་ར། ཇི་ལྟར་ལ། ཨ་ནི་གོས་ཐུང་དེ་ཁོ་གོས་ཐུང་། གོས་ཐུང་དེ་བལྟས་དོ། ཁོས་གོས་ཐུང་འདི་བདམས་སོ། གོས་ཐུང་ཏག་ཏག་བྱེད་ཀྱི་འདུག་ལགས། भैया का दिखाओ। इसमें कलर के कलर भी है। भैया को आ जाएगा? देख लो भैया। लगा के देखो, हाँ। लगा के देख लो। हाँ। नहीं, पहन के देख लो, सबसे अच्छा रहेगा, नहीं तो आप घर में से वापस आना पड़ेगा। अंदर में पहन के རེད་ང་ཚོ་ར། ཨ་ཅག་གི་ཚོང་ཁང་ན་ཅ་ལག་ཚང་མ་འདུག་དེ་ལ་བེག་དང་ད་ཧང་གོ་དང་བུ་མོ་དང་བུ་དང་བུ་མོ་དང་ཕྲུ་གུ་གི་ཕུཊ་བོལ་གི་ཌེ་རེས་དང་གོས་ཐུང་དང་ནང་འཇམ་དང་ཨ་ནི་ཧང་གོ་དང་ཇ་དམ་དང་དཀར་ཡོལ་དང་ཚང་མ་ཡོད་རེད་ཨ་ཅག་འགྲམ་ལ། ནས་ཨ་ཅག་གི་ད་ལྟ་ར་མིང་བཏགས་སི་དེ། ག་རེ་ག་ཚོང་ཁང་མིང་ག་རེ་ཡིན་པ་ཨ་ཅག་སྣ་འཛོམས་ཚོང་ཁང་། སྣ་འཛོམས་ཚོང་ཁང་། སྣ་འཛོམས་ཚོང་ཁང་། གོས་ཆེན་སྣ་འཛོམས་ཚོང་ཁང་མིང་ད་ལྟ་བཏགས་སི། ये भी अच्छा है। ये देखो। अरे, एक चीज तो नहीं। ཨ་ནི་ཨ་ཅག་གི་གོང་ཡག་པོ་བཅག་སོང་། ཨ་ཅག་ཐེང་ཀིའུ། ये लीजिए। ये कलर भी है, अगर डार्क कलर। ज़्यादा दिखाओ। ये भी अच्छा है। འོ་དེ་འོ། ཨ་ཅག་ལ་ད་ལྟ་ཧང་གོ་གཅིག་བྱས་ར། ཨ་ནི་གོས་ཐུང་གཅིག་བྱས། ཨ་ནི་འོན་ཆུང་གཉིས། ཨ་ནི་སོག་སི་གཉིས་ཡོད། ཨ་ནི་ཨ་ཅག་ཚིག་རྒྱ་ར་བྱས། བིལ་སུ་འདུག་ཤུ་ཟེར་ན། कैसा है? अच्छा है? अच्छा है? पापा का जूता अच्छा है? शर्ट अच्छा है? हाँ, ཤོག་ད། ཨ་ནི་ཀེམ་དང་པོ་ཚོང་ཁང་དེ་རེད། ཨོ་ཚང་མ་ལ་སྐྱབས་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་མཉམ་དུ་ཨ་ནི་ས་ཏུ་ཏ། ཨ་ནི་ང་ཚོ་བོད་པ་མང་ཆེ་གི་ད་ལྟ་ ཀེམ་ཉི་མ་ཀེམ་དང་པོ་ང་ཚོ་ཀེམ་དང་པོ་གི་དེ་སབ་ཇི་བཙོང་གི་ཡོད་ར། མ་རི་མ་རི་ལས་མ་རི་ལས་མང་ཆེ་མ་རི་ལས་འདོད་རོ་ཡ། ཨ་ནི་ཁོ་རང་མིང་དངོས་གནས་དེ་ས་ཏུ་ཏ་རེད་ཤག་ར། རེད་ཤག་ཨ་ནི་དེ་རིང་ང་ཚོ་ཨན་བོག་སིང་ཅིག་བྱས་ཡོད་ར། ཁོ་རང་མ་རི་ཁོ་རང་ལག་པ་ནས་ཨན་བོག་སིང་བྱས་ཡིན། ཨ་ནི་འདི་ཁ་ཆེ་ལ་ན་ང་ཚོ་གི་ཨན་བོག་སིང་གི་ག་ནས་སླེབས་ཀྱི་བོག་སི་དེ་ག་ནས་སླེབས་ཀྱི་ཡོད་ར་ན་ང་ཚོ་གི་བལ་ཡུལ་ནས་ནི་ཨ་མ་ལ་སི་ཊོར་ཡོད་ར། ཨ་ནི་ཁོ་རང་ཚོ་ཨ་མ་ལ་སི་ཊོར་རེད། འདུག་ཕྱིན་ནས་ཅོ་ཅོ་དེ་བཏང་རྒྱུ་རེད། ཨ་མ་ལ་སི་ཊོར་གི་ཅོ་ཅོ་ར་ཆེན་ད་གི་བཏང་རྒྱུ་རེད། ཨ་ནི་རྒྱུ་མཚན་དེ་ག་རེ་རེད་ན་ང་ཚོ་གི་ཨ་ནི་འདི་སྔོན་ནས་ང་ཚོ་གི་གོ་ལ་ཐ་ལ་ལ་ཡིན་པའི་རོ་སྐལ་བཟང་ལགས། ཊི་པ་གི་རོ། ཀེ་ཀེ་ན་མོ་ལགས། ཨ་ནི་མོ་རང་གི་ཨ་ནི་ཉི་མ་སྐྱབས་མགོན་རིན་པོ་ཆེ་ཕེབས་པའི་སྐབས་ལ་ཁ་སང་སྐྱབས་མགོན་རིན་པོ་ཆེ་ཉེ་ཆར་ཕེབས་པའི་སྐབས་ལ་ཨ་ནི་བརྙན་ཐུང་ཅིག་ལེན་ཡོད་རེད་ར། བརྙན་ཐུང་དེ་ཨ་ནི་ཝའི་རལ་དཔེ་མ་སྲིད་འགྲོ་ཡོད་ར་ཤུགས་ཆེན་པོ་ཅིག་ཨ་ནི་ཝའི་རལ་ཤུགས་ཆེན་པོ་འགྲོ་དུས་ཨ་ནི་བི་ཌིའོ་དེ་ཨ་ནི་བལ་ཡུལ་དེ་ན་ཨ་མ་ལ་སི་ཊོར་གྱི་སྦྱིན་བདག་ཅོ་ཅོ་དེ་ཨ་ནི་ཅོ་ཅོ་གཟིགས་ཤག་ར། ཨ་ནི་གཟིགས་ཤིང་ཅོ་ཅོ་ཁོ་རང་ཚོ་གི་ཨ་ནི་སེམས་པ་དཔེ་མི་སྲིད་དགའ་བོ་བྱུང་ཤག་བྱས་ཙང་ཨ་ནི་འདི་སྒང་ལ་ཅོ་ཅོ་ཁོ་རང་ཚོ་གི་ཨ་ནི་ག་ལབ་དགོས་རེད། པྲོ་ཇེཀ་ཆུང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 ་དེ་རེ་གནང་གི་འདུག་ཁོ་རང་གིས་ད་དེ་འདྲའི་ག་ལབ་དགོས་རེད། བོད་པ་ལ་དགའ་མོས་གནང་མཁན་རེད་བ། ཨ་ནི་འདི་ལ་ཅོ་ཅོ་འགྲོ་གི་རེད་བ། དེ་འདྲ་ཞིག་དེ་འདྲའི་ལ་ཨ་ནི་པྲོ་ཇེཀ་ཆུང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 ་དེ་འདྲ་ར་ཨ་ནི་རྔན་པ་སྤྲད་རོགས་དེ་འདྲ་གནང་གི་འདུག་ར། ཨ་ཅོ་ཅོ་ལ་ནི་ང་ཅ་ལག་དེ་ང་ཁ་སང་ནས་འབྱོར་སོང་ར། ཨ་ནི་ང་ཁོ་རང་དུས་ཚོད་མ་ཁོམ་ནས་ནི་ག་ལབ་དགོས་རེད། ཕུལ་ཡ་རག་མ་སོང་ར་ཁོ་རང་ལ། སོ་དེ་རིང་ང་ཚོ་དུས་ཚོད་ཁོམ་བྱས་ཨ་ནི་འདུག་བྱས་ནས་ག་རེ་ཤོ་པིང་བྱས་ད་ཚང་མ་ཚར་སོང་། ཨ་ནི་དེ་རིང་ཨན་བོག་སིང་དེ་ཁོ་རང་ལག་པ་རང་ནས་ཕྱི་བཅོས་ཡིན། བྱས་ཙང་ཚང་མ་གཟིགས་རོགས་གནང་ལ་ཞུ་ཡིན། མདང་དགོང་ང་གཅིག་པུ་ནང་ལ་ལས་པའི་དུས་སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྒྱུ་བསམ་བློ་ཅིག་བཏང་དུས་ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེན་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་གདོང་པ་དྲན་ནས་ང་རང་ཡོང་། དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། ད་ནས་བཟུང་སྐུ་གཟུགས་ཐུགས་ཆེ་གནང་། དེ་མགྱོགས་པོ་ཉི་མ་གཅིག་ཁྱེད་ཀྱི་པང་ལ་ཉལ་བསྡད་ནས་ཕལ་ཆེར་ངའི་གཞས་འདི་ཙམ་པ་དྲན་མ་ཡོང་། བཀྲ་ཤིས་བདེ་ལེགས་ཡིན། ང་དཔེ་དགའ་པོ་བྱུང་སོང་། སྐྱབས་མགོན་ལ་ཡང་ཚོང་ཡག་པོ་རོགས་བྱུང་སོང་ནས་སྨོན་ལམ་རྒྱག་གི་ཡོད། ད་ལ་ཡ་ཡི་རོགས་པ་བྱེད་ཤག་དེ་བས་ཚང་མ་རོགས་པ་བྱེད་འདུག་ད་ཏེ་ཏེ་མ་ཚང་མ་རོགས་པ་བྱེད་བསྡད་འདུག་ད་ཁྱེད་རང་དུག་ལོག་གོན་ཡ་དེ་ང་ཁྱེད་དཔེ་སྐད་གྲགས་ཆེན་པོ་འདུག་ད་ཁྱེད་རང་དུག་ལོག་དེ་གོང་ཆེན་པོ་ཡིན་ས་རེད། ང་རང་གི་དུས་ཚོད་ཀྱི་ང་ཧེ་ཀྱི་དེ་མི་འདུག་མ་ཚད་ང་རང་གོང་ཆེན་པོ་རེད་འདུག་ང་ཚོ་རྣམ་འགྱུར་ལོ་ཆུང་ཆུང་གོང་ཆུང་ཆུང་དེ་འདྲའི་ནུས་ནས་གོན་ཡ་མི་རེད་ཤག་ད་ཡོད་གོང་ཆེན་པོ་དེ་འདྲ་གོ་20000་ལ་ཟེར་ད་དུག་ལོག་རང་རེད་ཟེར་ཤག་ད་ང་ཚོ་6000་དང་ཁ་སང་བིལ་བཟོ་ཤག་དེ་ཟེར་ནས་ང་དུག་ལོག་མཉམ་དུ་དེ་འདྲ་གོན་བསྡད་ཀྱི་ཡོད་ར། ད་དེ་ཁོ་ཐུགས་ཆེ་ན་དེ་གཙང་མ་ཐུགས་ཆེ་ན་རོགས། ཁྱེད་རང་ཁྱེད་མ་ད་ཁ་ཆེ་ད་ཅོ་ཅོ། ཆེ་རོགས། ཇི་མ་ཅོ་ཅོ་རང་ཡོད་ཇི་མ་དགོན་པ་དང་དེ་འདྲ་དོ་དེ་འགྲོ་བྱེད་ཀྱི་ར། ཨ་ཆེ་པོ་གོན་འགྲོ་ཡོད་ཅོ་ཅོ་དེ་འདྲ་ཡོད་ར། ཨ་ཡང་དེ་ཅོ་གོ་མ་ད་ལོ་གསར་ལ་ཡོད་ད་ལོ་གསར་སླེབས་རོགས་ར། ང་ཚོ་བོད་ལོ་གསར། ཨ་ནི་དེ་ཆུ་བོ་ཅོ་འདི་ཚ་བ་ཚིག་གི་ར་ཡང་། ཚ་བ་དེ་ནམ་རྒྱུན་ཅི་དང་དེ་གནམ་གྲང་མོ་དེ་ལ་གོན་ནས་འགྲིག་གི་ར། དེ་འགྲོ་ཡོད་ན་ཨ་ནི་ཆུ་བ་ལོ་གསར་སྐབས་ལ་མི་དེ་གོན་ནས་འགྲིག་གི་དེ་ནས་འགྲིག་གི་ར། ཨོ་ཁེ། ད་ང་ཚོ་དེ་རིང་ད་ལྟ་ཊ་རའི་ཡལ་ཅིག་བྱེད་དགོས་ལ། ད་ང་དཔེ་དགའ་སོང་ཡ། ད་ཁོ་ཚོ། ད་ངོ་མ་ཡིན་ཀྱང་། བྱ་ག་ཟིན་ནི་ང་རོགས་པ་བྱེད་ཀྱི་མེད། ཁོ་རང་བེ་བེ་གི་རོགས་པ་བྱེད་ཀྱི་རེད། ང་ལ་ཡོད་དགའ་སོང་ད། ཨ་ནི་ཁྱེད་མེད་ཅོ་ཅོ་ཁྱེད་མེད། ཨ་ནི་ཅོ་ཅོ་གི་ད་ལྟ་སབ་ཇི་ཚོང་ཁང་ཞིག་སབ་ཇི་ཚོང་ས་འདི་ད་ལྟ་ང་ཚོ་གི་བེ་ལི་ཀོ་པི་གེ་བེ་ལི་ཀོ་པི་པེ་ཊོལ་པམ་ནས་ཚུར་སླེབས་ཀྱི་འདུག་གེ་ཊི་འཛུལ་ས་ཞིག་འདུག་འདི་གི་ཚུར་ཆུ་དང་གེ་ཊི་གི་ཚུར་ཆུ་རང་ལ་ཨ་ནི་སབ་ཇི་ཚོང་ས་ཅོ་ཅོ་ནས་དཔེ་དཔེ་རེད་མ། རེད་རེད་རེད། ཨོ་དེ་ཐུགས་ཆེ་གནང་ཐུགས་ཆེ་གནང་། ད་གེ་ད་ང་ཚོ་ཁྱེད། ངའི་བདེན་འཛིན་ལ་མཚམས་མཚམས་ཁྱེད་རང་དྲན། ཅོ་ཅོ་ལ་ཐུགས་ཆེ་གནང་། དུག་ལོག་སྤྲད་ཡ་དེ་ང་ལ་དཔེ་དགའ་པོ་བྱུང་སོང་། ཚང་མ་ལ་དགའ་པོ་ཞིག་ནས་ད་སྨོན་ལམ་ཡོད་ད་སོང་། དུག་ལོག་སྤྲད་དེ་ལ་མོ་བེལ་ཡོད་མ་སྨོན་ལམ་ཡོད་ད། ད་རྒྱལ་བ་རིན་པོ་ཆེ་སླེབས་ས་རེད། ད་སླེབས་ས་ནས་དེ་ང་དཔེ་སྐྱིད་པོ་རེད་སོང་། ད་དེ་ད་འདི་ལ་འགྲོ་ས་ནས་དེ་ལ་ག་ས་དེ་ལ་ཀྱང་དེ་ང་ཚོ་ལག་ཤུམ་པ་ལ་འགྲོ་ཡིན། ད་སྨོན་ལམ་དེ་སྐུ་ཞབས་རིན་པོ་ཆེ་ལ་ལ་དེ་ང་ལ་སྨོན་ལམ་ཞུ་ཡིན་སོང་ཞུ་སོང་ཟེར་བ། ད་དེ་ལ་བཀྲ་ཤིས་ལྷུན་པོ་ལ་འགྲོ་ནས་ད་དེ་ལ་ཡང་སྨོན་ལམ་ཞུ་སོང་ཟེར་བ། ང་ལ་ནི་དཔེ་ཡག་པོ་རེད་སོང་། ང་དཔེ་དགའ་སོང་། ང་བོད་པའི་འདྲ་པོ་རེད། རྒྱ་གར་འདྲ་པོ་ཚོ་མ་རེད། གཅིག་གི་རྒྱ་གར་འདྲ་པོ་ང་གཅིག་གི་མི་འདུག་བོད་པའི་འདྲ་པོ་རེད། ད་གང་ཡིན་ནའི་ང་བོད་པའི་གི་རོགས་པ་གཅིག་གི་རེད་མ་གཅིག་རྒྱ་གར་རོགས་པ་གཅིག་གི་གཅིག་གི་ཡོད་མ་རེད་ད། ང་གནས་མཆོག་རེད། ད་གནས་མཆོག་ནི་ད་གྲོང་གསེབ་ནས་དེ་རག་མ་སོང་། ཀེམ་དང་པོ་ནང་ལོགས་ཀྱི་སབ་ཇི་སོང་ས་ལས་རག་མ་སོང་། ད་སྦེལ་ཀོབ་ཅོག་གི་ནང་ལ་ང་བསྡད་བསྡད་ཡོད། ཅོག་གི་ནང་ལ་བསྡད་ནས་ད་ཚོང་ཞེ་དྲག་ཞེ་དྲག་ཞེ་དྲག་མི་འདུག་ད་སྤུ་གུ་གི་སྤུ་གུ་གཉིས་ཡོད་རེད། སློབ་གྲྭ་ཕིས་བཏང་དགོས་རེད། པ་བཏང་དགོས་རེད། ཨ་ནི་ཕིས་ཁ་ལག་ཟ་དགོས་རེད། དེ་ད་འགྲོ་སོང་ཁོ་རང་ལ་དཀའ་གི་མི་འདུག་ད་དེ་སི་སི་ང་ར་དེ་སི་རེད། ང་ཚོ་དུག་ལོག་སྤྲད་དེ་ཡོད་ཡིག་ཁ་པོ་ཚོ་སི་ང་ད་ལོ་གསར་སྐབས་ལ་དུག་ལོག་ཁོ་ནས་ང་དེ་ས་ར་འགྲོ་ཡ་ཡིན། ས་ར་འགྲོ་ནས་ད་དེ་ག་འདྲ་ཡིན་ནས་མཇལ་ཁ་འགྲོ་ཡ་ཡིན་བསམ་ག་ང་ར་ཡི་མཇལ་ཁ་འགྲོ་ཡ་ཡིན་ས་དུག་ལོག་ཡག་པོ་དཔེ་རག་སོང་། ལོ་ཚང་མ་ལ་ཐུགས་རྗེ་ཆེ་གནང་། བོད་པའི་གི་ཚང་མ་ཐུགས་རྗེ་ཆེ། ད་ལོ་གསར་གི་བཀྲ་ཤིས་བདེ་ལེགས་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡིན། བོད་པའི་ཚང་མ་ག་པ་ཡིན་ནའི་ཕྱི་རྒྱལ་ཡིན་ནའི་ག་པ་ཡིན་ནའི་བོད་ལུང་པ་ཡིན་ནའི་ནེ་པཱལ་ཡིན་ནའི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡིན། ལོ་ཞུ་ཚན་ཤ་ནོ། ཨ་མ་ལགས་སི་ཊོར། ཨ་མ་ལགས་སི་ཊོར་ཕྱི་རྟེན་རྣམ་རྒྱལ། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས་ཡིན། དེ་ནས་ད་ང་བར་དུ་བོད་པའི་ཁ་ལག་ཟས་བསྡད་རྒྱུ་རེད། ང་ད་བོད་པའི་ཁ་ལག་གང་ཡིན་ནའི་པ་ཡིན་ནའི་མ་ཡིན་ནའི་ཚང་མ་དེ་ནས་ཟ་ཡ་རེད། ད་ང་ཟ་ནས་བསྡད་བསྡད་ཀྱི་རེད་རོ། ད་ང་བོད་པའི་རོགས་པ་བྱེད་མ་རྒྱ་གར་རོགས་པ་གཅིག་ཀྱང་མེད། ང་རང་གི་སྤུ་གུ་གཉིས་ཡོད་རེད། སྤུ་གུ་གཉིས་ཀྱི་སློབ་གྲྭ་བཏང་ཕིས་སྤྲད་དེ་གི་རོགས་པ་བྱེད་ནས་དེ་བོད་པའི་རོགས་པ་བྱེད་ཀྱི་ན་ང་དཔེ་དགའ་པོ་འདུག་ད་ང་ལ་ལི་པུ་ར་བོད་པའི་ཚང་མ་ཡི་དགའ་པོ་རེད་ཤག་ད་བློ་ཚིམ་པ་བསམ་པ་བྱས་ནས་ང་ཚིམ་པ་བསམ་པ་དཔེ་ཚིམ་པ་བསམ་པ་ཅིག་མི་ཚིམ་པ་བསམ་པ་ཅིག་རེད། ཚང་མ་ལ་ད་ང་མ་བི་ཤིང་མེད་རྐུ་མ་རྐུ་མེད་རོ། ད་ད་ག་ད་མ་འདྲ་སྐད་ཆ་མ་བི་ས་དེ་འདྲ་ཐུག་པ་ཁ་སྐད་བྱེད་ཀྱི་མེད། ང་གོ་ཐུག་ག་ལོ་སུ་སྐོར་མེད། ད་ང་བོད་པའི་མཉམ་དུ་བསྡད་ཀྱི་རེད། བོད་པའི་སེམས་པ་རེད། ད་གདོང་པ་ཐུག་བོད་པའི་རྒྱ་གར་འདྲ་པོ་རེད། གདོང་པ་སེམས་པ་པོ་ར་བོད་པའི་འདྲ་པོ་རེད། ད་མ་ཎི་ཐ་ནས་ང་ཁང་པ་ལ་མ་ཎི་ཐ་ང་ཡོད་རེད། རྒྱལ་པོ་རིན་པོ་ཆེ་པར་ཡོད་རེད། དཔལ་ལྡན་བླ་མ་པར་ཡོད་རེད། རིན་པོ་ཆེ་གི་པར་ཡོད་རེད། ཚང་མ་བོད་པའི་གི་པར་རེད་མ་གཅིག་རྒྱ་གར་པར་གཅིག་ཀྱང་མེད། ང་ནང་ལོགས་ལ་ཁང་པ་གཅིག་ཀྱང་མེད། ཁང་པ་ཏོག་ཙམ་ཡག་པོ་ཞིག་ཡོད། ད་བོད་པའི་བཀའ་དྲིན་ཆུང་མོ་ནས་ང་ཁང་པ་ཏོག་ཙམ་ཡག་པོ་བཟོས་ཡོད། ད་བོད་པའི་བཀའ་དྲིན་ནི་ང་དཔེ་ཁང་པ་གི་ཡག་པོ་བཟོས་ཡོད། པེ་ཤ་ཏོག་ཙམ་སྤྲད་གི་འདུག་ད་དེ་གི་རོགས་པ་ཅིག་རྒྱ་མ་གཅིག་རྒྱ་མ་གཅིག་རྒྱ་མ་གཅིག་ཁང་པ་བཟོས་ཡོད། ད་དེ་རྒྱ་མ་བོད་པའི་སྤྲད་གི་དེ་པོ་ར་སྦེང་ལོར་ལོ་སྦེང་ལོར་ལོ་ད་ཁང་པ་ཡག་པོ་བཟོས་ཡོད། ད་དེ་སྐྱིད་པོ་རེད། སྐྱིད་པོ་སྟེར་ཡ་དེ་གི་བོད་པའི་བཀའ་དྲིན་རེད། ད་ང་ར་རྒྱ་བཀའ་དྲིན་ནི་མ་རེད། ས་ཆ་ནུས་ནས་པེ་ཤ་སྤྲད་ཡ་དེ་ས་ཆ་ནུས་ནས་ད་བོད་པའི་གི་པེ་ཤ་མ་སྤྲད་ན་ང་ཁང་པ་བཟོ་ཐུབ་ཡོད་མ་རེད། ད་ཁང་པ་སྲིད་ཀྱི་བཟོ་ཐུབ་ཡོད་མ་རེད། ད་བོད་པའི་བཀའ་དྲིན་ནི་ང་པེ་ཤ་སྒོར་མོ་1000་2000་3000་སྤྲད་གི་འདུག་མ་ལས་ནས་སྤྲད་གི་འདུག་སྤྲད་ནས་ང་རྒྱ་མ་གཅིག་ཁང་པ་བཟོས་ཡོད། ད་སྐྱིད་པོ་ཟིན་བསྡད་ཡ་དེ་རྒྱལ་པོ་རིན་པོ་ཆེའི་བཀའ་དྲིན་རེད། མཁན་ཆུ་བོད་པའི་ཚང་མ་བཀའ་དྲིན་རེད། གིས་ང་ཚོ་འདི་ན་ག་ལ་བ་རེད། ཅོ་མ་རི་ཅོ་ག་ལེ་ས་ཐུ་ས་ཐུ་ཏ་ལ་ནི་འདུག་བྱས་ནས་ནི་ད་ག་ལ་དུག་ལོག་དང་འདུག་བྱས་ནས་རྒྱབ་སྐྱོར་གནང་མཁན་དེ་སུ་རེད་ལབ་ན་ནི་ང་རང་ཚོ་གི་ཕ་ཡུལ་ནས་ཡིན་པས། ཕ་ཡུལ་ནས་ང་ཚོའི་ཨ་མ་ལགས་སི་ཊོར་གྱི་ཨ་མ་ལགས་སི་ཊོར་ནས་ཕ་ཡུལ་ནས་ང་རང་ཚོ་དུག་ལོག་བསྐུར་ཤག་དུག་ལོག་བསྐུར་ཤག་ང་དཔེ་དགའ་སོང་། ད་དེ་དུས་ང་དུག་ལོག་རྒྱ་གར་དུ་འདུག་སྤྲད་དུ་སྤྲད་ཡ་མེད། ད་བོད་པའི་ཚོ་ཚོ་པུ་ར་ང་ལ་སྤྲད་ནས་ད་དུག་ལོག་ཁོ་ཡིན་ན་པེ་ཤ་སྤྲད་ཡིན་ན་ཚང་མ་བོད་པའི་གི་བཀའ་དྲིན་ཆུང་པོ་རེད། ང་ལ་ཚང་མ་བོད་པའི་བཀའ་དྲིན་ཆུང་པོ་རེད་ད། ལོ། དེ་རེད་ད། ཨ་ནི་བུ་ཨ་ནི་ཨ་མ་ལགས་སི་ཊོར་གྱི་བུ་ཨ་ནི་ཅོ་ཚེ་བརྟན་རྣམ་རྒྱལ་ལགས་རེད་ཤག་ཨ་ནི་ཅོ་ཚེ་བརྟན་རྣམ་རྒྱལ་ལགས་ཨ་ནི་ཁོ་རང་ག་རེ་མ་རི་ས་ཐུ་ཏ་གི་ཚབ་ཞུས་ནས་ང་རང་ཡང་ངའི་ངོས་ནས་བས་ཨ་ནི་ཅོ་ཅོ་ལ་ཐུགས་རྗེ་གནང་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཞུ་ཡས་ཡིན་རོ། ཨ་ནི་དེ་འདྲ་བ་བྱིན་ཨ་ནི་ཅོ་ཅོ་ལ་དེ་རིང་ངེད་ཀྱིས་ཨ་ནི་འདུག་བྱས་ནས་ད་ག་ལ་བ་རེད། ཅོ་ཅོ་གི་ད་ལྟ་ཕ་ཡུལ་ནས་རོ། ཨ་ནི་དངུལ་ཏོག་ཙམ་བསྐུར་སོང་། ཨ་ནི་དངུལ་དེ་ངེད་ཀྱིས་ཨ་ནི་ལྷམ་གོག་ཉོ་ཡས་དང་གོས་ཐུང་ཉོ་ཡས་དང་དེ་འདྲའི་འོ་ཆུ་ཉོ་ཡས་དང་དེ་བཞིན་ཉོས་ཡིན་རོ། ཨ་ནི་འདུག་བྱས་ནས་ང་ཅོ་ཅོ་ལ་ཕུལ་ཡིན་རོ། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། སེམས་སེམས་ཐུགས་རྗེ་གནང་། ཨ་ནི་ཅོ་ཅོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། དེ་ནང་བཞིན་གྱི་སྐལ་བཟང་། སྐལ་བཟང་ལ་ཨ་མ་ལགས་སི་ཊོར་གྱི་བུ་ཅོ་ཚེ་བརྟན་རྣམ་རྒྱལ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་རོ། ཨ་ནི་ངས་ད་ལྟ་ཁོ་རང་ལ་ལྷམ་གོག་ཉོས་ཡོད་རོ། ལྷམ་གོག་འདི་ཉོས་ཡིན་རོ། ཨ་ནི་འདི་ཨ་ཅག་ད་ལྟ་ང་ཚོ་ད་ལྟ་ཀེམ་དང་པོ་ཚོང་ཁང་ཡོད་རོ། ཨ་ནི་ཨ་ཅག་ལགས་ཀྱི་ཚོང་ཁང་གི་ཨ་ནི་ག་ལ་བ་རེད། གོང་དེ་བཅག་རོགས་བྱེད་ཟེར། ཨ་ནི་ཨ་ཅག་ཐུགས་རྗེ་གནང་ལ་ཞུ་ཡིན། རེད་དོ། ལྷམ་གོག་འདི་རེད། ལྷམ་གོག་བྱས། འདི་ནང་བཞིན་གྱི་གོས་ཐུང་འདི་དོ། ཅོ་ཅོ་ཁོ་རང་གི་གོས་ཐུང་ཀ་ལར་འདི་བདམས་སོང་། དགའ་བོ་འདི་འདི་ཀ་ལར་དགའ་བ་བྱས་སོང་ར། ཨ་ནི་ང་ཚོ་གི་འོ་ཆུ་གཉིས་ཡོད་ར། ཀོ་ལོར་ཡོད་ཀྱི་འོ་ཆུ་གཉིས་ཡོད། ཨ་ནི་སོག་སི་གཉིས་ཡོད་ར། ཨ་ནི་འདི་ནང་བཞིན་གྱི་ཨ་ནི་ད་ཆ་ཕྱུ་པ་འོ་ཆུ་ཨེག་སི་ཊྲ་ཅིག་ཡོད་རེད། འོ་ཆུ་ཨེག་སི་ཊྲ་ཡོད་ར། ཨ་ནི་ཁྱེད་རང་ཚོ་དེ་བལ་ཡུལ་ལ་གཟིགས་མཁན་ཡིན་ན་ར། བལ་ཡུལ་ཨ་མ་ལགས་སི་ཊོར་ཡོད་ན་ཨ་ནི་དེ་ཕྱུ་པ་དང་ཨ་ནི་འོ་ཆུ་དཀར་པོ། འདི་ནང་བཞིན་འོ་ཆུ་དེང་སང་དར་གི་འདུག་ཡ། ཨོ་དེ་ཚང་མ་ནི་ཨ་མ་ལགས་སི་ཊོར་ནས་མངགས་ཡ་འདུག་ཨ་ནི་ཁྱེད་རང་ཚོ་ཨ་མ་ལགས་སི་ཊོར་ལ་འདུག་བྱས་ནས་མངགས་ན་འགྲིག་གི་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་ཅོ་ཅོ་ལ་ཅོ་ཚེ་བརྟན་རྣམ་རྒྱལ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། དེ་ནང་བཞིན་ཨ་མ་ལགས་སི་ཊོར་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་ཅོ་ཅོ་ངོས་ནས་ངས་དམིགས་བསལ་ངེད་ཀྱི་ལབ་ཀྱི་ཡོད་ར། ཨ་ནི་ཅོ་ཅོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། དེ་ནང་བཞིན་གྱི་གཟིགས་མོ་གཟིགས་མཁན་ཚང་མ་ལ་ར། ཨ་ནི་ད་ལྟ་བར་དུ་ལ་ནི་ཅོ་ས་ཏོ་ཏ་ལ་ནི་རྒྱབ་སྐྱོར་གནང་མཁན་ར། མ་རི་མ་རི་མ་རི་ལབ་ན་ར་སྙིང་རྗེ་མོ་མི་འདུག་མི་འདུག་བཏང་མི་འདུག་བཏང་ན་ཡག་པོ་མི་འདུག་ར། མི་ར་ཡ། ཙང་མིང་རང་བཏོན་ནས་ར་ས་ཏུ་ཏ་ཁོ་རང་མིང་ལ་ས་ཏུ་ཏ་ལ་མིང་ཡག་པོ་ཞིག་འདུག་ར། བྱས་ཙང་ཨ་ནི་ག་ལབ་དགོས་རེད། ཅོ་ཅོ་ས་ཏུ་ཏ་ལ་འདུག་བྱས་ནས་ར་རྒྱབ་སྐྱོར་གནང་མཁན་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ར་ང་རང་ངོས་ནས་ར་པད་མ་ང་གཉིས་ངོས་ནས་ར་ཨ་ནི་ཐུགས་རྗེ་གནང་ལབ་ནས་ཞུ་ཡོད། ག་ན་ན་ང་རང་ཚོ་ཡང་འདུག་བྱས་ནས་ད་པད་མ་ང་གཉིས་རོ་ཆ་བཞག་ན་ཕ་མ་ཡོད་མ་རེད། སྤུན་ཀྱག་ཡོད། ད་ཕ་མ་ག་ལབ་དགོས་རེད། ཕ་མ་ཆུང་ཆུང་ནས་མེད་པ་ཆགས་ར་བ་ཡ། བྱས་ཙང་སོ་སོ་སོ་དཀའ་ལས་བརྒྱབ་ནས་སླེབས་ཡོད་ར་བ། ཁོ་རང་རོ་ཆ་བཞག་ན་ངས་ཆུང་ཆུང་ནས་དཀའ་ལས་བརྒྱབ་བརྒྱབ་བརྒྱབ་བོད་པའི་སྤྱི་ཚོགས་ནང་བསྡད་ནས་ར། དཀའ་ལས་བརྒྱབ་བརྒྱབ་བྱས་ནས་འདུག་བྱས་ནས་ཨ་ནི་སླེབས་ཡོད་ཅིག་རེད་ཤག་ད་དེ་ནང་བཞིན་སབ་ཇི་བཙོང་ར་ཁོ་རང་རང་གི་ད་སྤུ་གུ་དང་སྐྱེ་དམན་ཚང་མ་ཡོད། ད་ཁོ་ཚོ་གསོ་དགོས་ར། ངས་གསོ་དུས་ཁོ་དེ་དཀའ་ལས་རྒྱག་དགོས་ར། དཀའ་ལས་རྒྱག་དུས་ཁོ་དེ་ཁོ་རང་ངས་ག་ལབ་དགོས་རེད། དཀའ་ལས་དཔེ་མི་སྲིད་རྒྱག་ད་ལྟ་བར་དུ་དཀའ་ལས་འདུག་བྱས་ནས་རྒྱག་རེད་ད། ད་ལྟ་བར་དུ་འགྲིག་ཤག་ར། ད་ད་ལྟ་ཁོ་རང་གི་སབ་ཇི་ཚོང་ཁང་དེ་མ་གི་བེ་ལུ་ཀུ་པི་གི་ཨ་ནི་གེ་ཊི་གི་འགྲམ་ལ་འདུག་ཨ་ནི་ཁྱོད་རང་ཚོ་ནི་བོད་མི་བོད་པ་དེ་ཚོ་ར་ཨ་ནི་སྦག་སྦག་བཏང་ཤེས་ཀྱི་ར། ཨ་ནི་མཱས་ཨོ་ཊོ་སི་ཊེན་ཌ་ཏིས་མཱས་འགྲོ་ནས་མ་གི་ལ་སབ་ཇི་ཉོ་ས་ཡོད་འདུག་ར། ཨ་ནི་ལ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་ལབ་ནས་ཞུ་ཡིན། བེ་ལུ་ཀུ་པི་ཤོ་ལ་ར། ལགས་སོ། ཨ་ནི་དེ་འདི་རོ་བྱེད་ཡིན། དེ་རིང་བརྙན་ཐུང་ར། ཨ་ནི་ཡང་བསྐྱར་བསྐྱར་དུ་ལ་ཨ་ནི་ཅོ་ཚེ་བརྟན་རྣམ་རྒྱལ་དང་ཨ་མ་ལགས་སུ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཐུགས་རྗེ་གནང་། ཚང་མ་ཐུགས་རྗེ་གནང་། ལགས་སོ། ཨ་ནི་དགའ་པོ་བྱུང་སོང་། དགའ་པོ་བྱུང་སོང་། དཔེ་དགའ་པོ་བྱུང་སོང་། ཨ་ནི་བུ་ག་འདྲ་བྱུང་ཤག་དེ་འདྲ་དྲན་མཁན་མེད་པ་ང་ལ། བུ་ཡི་ཁ་ལ། དེ་འདྲ་བོད་པའི་མི་ཚེ་རྒྱ་གར་དྲན་མཁན་མེད་པ་ང་ལ། མ་རེད་མ་རེད། བུ་གི་ཁ་ལ། བུ་ཡོད་ཡིན་དགའ་པོ་བྱུང་སོང་། ཨོ་དགའ་པོ་བྱུང་སོང་། ཡོད་ཡིན་དགའ་སོང་སོང་། དུག་ལོག་སྟོང་ཕྲག་དེ་འདྲ་སྟོང་ཕྲག་20་དེ་འདྲ་ཅ་ལག་ཉོས་ནས་གང་ཅིག་ག་ལ་ང་ཚོ་ནེམ་ཆོས་རེད། འདི་གོང་མ་རེད་ང་ཚོ། ང་ཚོ་དེ་ནས་གོང་མ་རེད་ད། ལོ་ཆུང་ཆུང་ཟེར་ད་སྒོར་མོ་སྟོང་500 600་གི་སབ་འདི་མེད་ན་ད་དེ་ཁོང་ཆུང་ཆུང་རེད་གོང་མ་རེད། ད་ཁོ་རང་འགྲོ་བྱས་ན་ས་ཏུ་ཏ་གི་བུ་ཆུང་བ་ར། ཆུང་བ་དེ་རེད། བུ་ཆུང་བ་རེད། नाम क्या है? शिव कुमार। शिव कुमार। क्लास कितना है? क्लास 6। आपका कैसा है? आपका कितना, कैसा दिखता है अभी? हाँ, अच्छा दिखता है, बहुत अच्छा दिखता है। हाँ, ठीक है। ཨོ་ཡ། ཨ་ནི་ཁོ་རང་གི་བུ་རེད་ར། ཨ་ནི་བསྐྱར་དུ་ཚང་མ་ཐུགས་རྗེ་གནང་ཞུ། ཚང་མ་ཐུགས་རྗེ་གནང་། ཚང་མ་ཐུགས་རྗེ་གནང་། རོགས་པ་བྱེད་ར་ཅིག་ཐུགས་རྗེ་གནང་། ལོ་སྐྱབས་མགོན་མཇལ་བ་ཤོག་སོ་ཡ་རི་ལོ་སྐུ་ཚེ་བརྟན་པ་ཤོག་སངས་རྒྱས་བསྟན་པའི་ཡུལ་ལྗོངས་སུ།